བཀའ་གདམས་གོང་མ་ཚོ་གསུངས་པ་ནང་བཞིན་རྒྱལ་པོ་རྒྱལ་གཞིས་བཞག་ནས་འགྲོ། སྤྲང་སྤྲང་པོ་བེར་ཀ་བཞག་ནས་འགྲོ་ཞེས་གསུངས་པ་རེད། ཡུལ་གྱི་རྒྱལ་པོ་ཡིན་ནའི་རྒྱལ་པོ་དཔེ་འབྱོར་ལྡན་སྟོབས་དང་མངའ་ཐང་འབྱོར་པ་ཞེ་པོ་ཅིག་ཡོད་མཁན་དེ་ཁོ་ཤི་བའི་ཁ་ཐུག་ལ་ཡ། མི་གི་སྲང་ལམ་ཁའི་ཁྱི་ཤི་བ་ནང་བཞིན་བྱས་ནས་གཅིག་པ་རེད་མ་གཏོགས་ཁྱད་པར་ཁྱོན་ནས་ཡོད་མ་རེད། སྤྲང་པོ་ཅིག་གིས་ཁོ་རང་ག་གེ་ཅིག་གི་ཅ་ལག་ཞིག་འཁྱེར་ཡག་ག་གེ་ཡོད་མ་རེད་དེ། ཐབས་ཆག་ཅིག་ཡོད་འདུག་དེ་དེ་བཞག་ནས་འགྲོ་རྒྱུ་རེད་ཟེར་དེ་གསུངས་རེད། ད་དེ་འདྲ་ཡིན་དུས་ཙང་ནས་ཚེ་འདི་གི་ཕུན་ཚོགས་ག་འདྲ་བྱས་པ་ཡིན་ནའི་དེ་ཕན་ཡག་ཡོད་མ་རེད། ང་ཚོ་མཐོང་གི་འདུག་བ། རྒྱ་གར་ནང་ལ་ཆ་བཞག་ནས། ཅིག་རྒྱལ་པོའི་ཕོ་བྲང་རུ་ཤེད་པོ་ཅིག་རྫིག་པོ་དེ་འདྲས། ད་ནི་རྒྱ་ནག་ནང་ལ་ཆ་བཞག་ནས་དེ་དེ་བཞིན་རེད། ཅིག་ད་འཛམ་བུ་གླིང་ག་ས་ག་ལ་ཡ་སྔར་གྱི་ཅིག་རྒྱལ་པོ་རུ་དེ་ཚོ་གྲས་ཀྱི་ཤེད་པོ་ཅིག་བརྩིགས་བྱས། སོ་སོ་བས་སོ་སོའི་མི་ཚེ་འདི་རྟག་པ་བརྟན་པ་རུ་ཤེད་པོ་ཅིག་ཡོད་པར་བསམ་བཏང་བྱས་བྱེད་བསྡད་ཀྱི་འདུག་བ། དཔེར་ན་རྒྱ་ནག་གི་ལྕགས་རི་ཆེན་པོ་ཞིག་དེ་ཁོ་རང་ཚོ་སྲུང་སྐྱོབ་བྱེད་ཡག་དོན་དག་ལ་ལྕགས་རི་དེ་ད་མི་སྲོག་བློས་བཏང་བྱས་ད་ཞེ་པོ་ཅིག་དཀའ་ལས་བརྒྱབ་བཟོས་རོགས་ད། ད་ག་གེ་མི་འདུག་བ། དེ་ས་དེ་ལྕགས་རི་དང་ཕོ་བྲང་ཆེན་པོ་དེ་ཚོ་གྲས་སུ་ཡི་དོན་དག་ལ་བརྩིགས་པ་རེད། སུ་ཡི་དོན་དག་ལ་བཟོས་པ་རེད་ཟེར་ན། གང་གི་ཆེད་དུ་དམིགས་བསལ་གྱིས་ད་ག་གེ་རུ་ཁོག་རྫས་ཐང་ཡོང་བ་ད་ག་གེ་ཡོང་བ་རེད། འདི་རེད་འདུག་བ། ད་ག་ནང་བཞིན་འཛམ་བུ་གླིང་འདི་སྒང་ལ་རྒྱུ་ནོར་ཆེན་པོ་ཡོད་མཁན་མི་དེ་ཚོ་གྲས་དེ་ཤི་བའི་ཉིན་མོ་དེ་ཁོས་རྒྱུ་ནོར་དེ་དེ་ཧབ་ཐོབ་རྒྱག་ཡ་ཞིག་མ་གཏོགས་ག་གེ་ཕན་ཐོགས་ཆེན་སོ་སོ་འཁྱེར་ཡ་ག་གེ་མེད་པ། ཨ་ནི་དབང་ཞེ་པོ་ཅིག་ཡོད་མཁན་སྟོབས་ཤུགས་ཞེ་པོ་ཅིག་ཡོད་མཁན་དཔེ་འདི་ཚོ་གྲས་དེ་གྲོངས་པའི་ཁ་ཐུག་ལ་ག་གེ་བྱས་མི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་འཆི་བའི་གནས་སྐབས་ལ་ཕན་པ་དེ་སེམས་ཀྱི་སྟེང་ལ་ཨ་ནི་བག་ཆགས་བཟང་པོ་ཅིག་ཡོད་པ་ཡིན་ན། ད་འདི་ཨ་ནི་སེམས་འདི་ནས་སྐྱེ་བ་རྗེས་མའི་ཡང་གནས་སྐབས་ཅིག་བཟུང་ཡོང་དུས་ཙང་ནས་ཨ་ནི་ཁོ་གང་ལྟར་སེམས་ཀྱི་སྟེང་གི་དགེ་བ་བརྗོད་པ་ཡིན་ན་དེའི་ཕན་ཐོགས་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་འཆི་བའི་ཚེ་ཕན་པ་དེ་ཆོས་མ་གཏོགས་གཞན་གང་ཡང་མེད་ཅེས་གསུངས་བཞག་དེ་འདྲ་རེད་ཤག།